རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་དེ་ཇག་སན་ཧའེ་ཊི་ཨ་ནི་རྒྱ་གར་ཁ་ལག་ཞིག་ཟ་ཁང་དེ་དེ་ཡོད། ཟ་ཁང་དེ་ལ་དམིགས་བསལ་གྱི་རྒྱ་གར་གྱི་ཐ་ལི་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། རེད་འདུག་བ། ཨོ་ད་ཟ་ཁང་འདི་རེད་འདུག་མ་མཁྱེན་མཁན་ཡོད་པས་ན་དེ་མཁྱེན་རྟོགས་བྱེད། ཐ་ལིའི་ནང་ལོགས་ལ་སྣ་ཁ་མི་འདྲ་མི་འདྲ་རབ་ཅིག་10་རབ་ཅིག་འདུག་ཞུ་ཡ་ཡིན། ད་དེ་ང་ལོ་མང་པོའི་རིང་གང་ལྟར་བདུན་ཕྲག་གཅིག་གཉིས་དེ་བར་ལ་རེ་རེ་རེ་འདི་རྐྱང་རྐྱང་ཟ་ག་ཡོང་གི་ཡོད། ང་ཟ་ཁང་འདིའི་ནང་ལོགས་ལ་ཁ་ལག་ནང་ནས་ད་དགའ་ཤོས་དེ་ཡིན། རེ་ཁ་ཤས་ཡང་དོ་ཟ་དེ་འདྲ་མཆོད་ཡ་མཉེས་པོ་གནང་གི་འདུག་བ། ང་ནམ་རྒྱུན་འདི་རྐྱང་རྐྱང་ཟ་ག་ཡོང་གི་ཡོད། ཕལ་ཆེར་ལོ་ལྔ་དྲུག་ཙམ་འགྲོ་སོང་། དེ་ནང་ག་དུས་ན་འགྲོ་སོང་ཡོང་གི་ཡོད། ད་དེ་བ་ལི་དེ་ལ་སོ་སོས་ནི་ཏན་དུ་རུ་ཊི་དང་ནཱན་དང་དེ་ཚོ་པོ་ར་ཊ་དང་ག་རེ་གནང་ན་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་རྒྱ་གར་ཞལ་ལག་ཞུ་ཡ་ལ་ཐུགས་མཉེས་པོ་ཡོད་མཁན་ཡོད་པས་ན་འདི་ནང་ལ་ཕེབས་ཤོག་ཞུ་ཡ་ཡིན། ངས་ད་ལྟ་ཁ་བྱང་དེ་དེ་མཉམ་དུ་ཞུ་དུ་བཞག་བཞག་གི་ཡིན། སྤྱིར་བཏང་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་རེད་དེ། ཡང་ཁ་ཤས་རྒྱ་གར་ཞལ་ལག་ཞུ་ཡ་མཉེས་པོ་ཡོད་པ་གང་ཞིག་ཁ་ལག་ཡག་ག་ག་ནས་རག་གི་ཡོད་ན་ཡང་དོ་སྣང་མེད་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་དེ་ཐུགས་ཕན་གསོས་ན་བསམ་པ་ངས་ཐུགས་ཆེ་ཆེ་ཞུ་ཡ་ཡིན། ཨ་ནི་བ་ལི་དེ་ལ་སོ་སོའི་འདོད་པ་གང་ཡོད་བྱས་བྱས་བ་ལི་རིགས་མི་འདྲ་བཞི་འདྲ་ཅིག་མངགས་ཡ་འདུག་ངས་འདི་མངགས་ཡིན། དེ་ཁ་ལག་ཡག་པོ་ཞེ་པོ་འདུག་དེ་ང་རང་ཚོའི་རྒྱ་གར་ཧུབ་ལི་གི་ཐ་ལི་ཅིག་ཡོད་པ་དེ་དང་གཅིག་པ་གཅིག་རྐྱང་རེད་ཤག་བྲོ་བ་དང་ཚང་མ་འདྲ་པོ་ཞེ་པོ་ཅིག་འདུག་ཁྱད་པར་ཅི་ཡང་མི་འདུག་རྣམ་པ་ཚོ་རྒྱ་གར་ཞལ་ལག་མཆོད་ཡ་ལ་དགའ་མཁན་དང་དེ་འདྲ་ཡོད་པ་ཡིན་ན་ཟ་ཁང་འདི་ནང་ཕེབས་པ་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཅིག་རག་འདུག་ང་ནམ་རྒྱུན་དེ་ལ་བདུན་ཕྲག་གཅིག་གཉིས་བར་དུ་ལ་ཡིན་གཅིག་མིན་གཅིག་ཐེངས་མ་རེ་རེ་འདུག་སེ་ཡོང་གི་ཡོད། སྤྱིར་བཏང་འདི་ཇག་སན་གཡས་གཡོན་ལ་ནི་རྒྱ་གར་ཁ་ལག་ཡོད་མང་པོ་འདུག་ད་ལྟའི་ཟ་ཁང་འདི་ར་ཇ་སུའི་ཊི་དེ་རྒྱབ་ལོགས་དེ་ཡོད་རྒྱུ་དེ་རེད། སྤྱིར་བཏང་དེའི་ཁ་སྤྲོད་དེ་ན་མ་ཡ་ན་སུའི་ཊི་ཟེར་ཡ་ཅིག་འདུག་ཟ་ཁང་འདི་ནང་ལ་རྒྱ་གར་ཁ་ལག་འདུག་རྒྱ་གར་ཁ་ལག་ཟ་ས་ད་འདུག་བ། སྤྱིར་བཏང་མང་པོ་འདུག་ཡིན་ན་ད་ལྟ་ཐ་ལི་ཡག་ཤོས་དེ་འདི་ནང་ལ་རག་གི་འདུག་རྣམ་པ་ཚོ་རྒྱ་གར་ཞལ་ལག་མཆོད་ཡ་ལ་མཉེས་པོ་ཡོད་པས་ན་འདི་ནང་ལ་འདུག་ཕེབས་ན་ཡག་པོ་འདུག་ཅེས་ཞུ་ཡ་ཡིན། ཨ་ནི་དོ་ས་མཆོད་ཡ་མཉེས་པོ་ཡོད་པས་ན་འདི་སི་པེ་ནིཤ་དོ་ས་དེ་ཆེན་པོ་ཞེ་པོ་ཅིག་འདུག་ད་དེ་ཡག་པོ་ཞེ་པོ་འདུག་དེ་ལ་ཡང་སི་པེ་ནིཤ་དོ་ས་ཡང་ཡག་པོ་ཞེ་པོ་ཅིག་རག་གི་འདུག་རྣམ་པ་ཚོ་དོ་ས་མཆོད་ཡ་ལ་མཉེས་པོ་ཡོད་པས་ན་དེ་ཕེབས་ཤོག་ཁ་ལག་ཡག་པོ་ཞེ་པོ་ཅིག་འདུག་ད་དེ་རིགས་མི་འདྲ་བ་ཅིག་སྣ་ཁ་མི་འདྲ་མི་འདྲ་ཅིག་ཡོད་རེད། ཨ་ནི་མཉམ་དུ་འདྲེས་ཏེ་ཨ་ནི་བ་ལི་དེ་ལ་མི་འདྲ་བ་བཞི་འདྲ་ཅིག་མངགས་ཡ་འདུག་སོ་སོ་གི་ཁ་སྐད་ནང་མངགས་ཡ་འདུག་དེ་ཚང་མ་རྣམ་པ་ཚོ་རྒྱ་གར་ཞལ་ལག་མཆོད་ཡ་མཉེས་པོ་ཡོད་པས་ན་དེ་ནང་ལ་ཕེབས་ཤོག་ཅེས་ཞུ་ཡ་ཡིན།